ཧ་ལོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ད་རེས་བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་རེད་བ་ལ། ཨ་ནི་ད་ད་རེས་གཟའ་སྤེན་པ་གནམ་གཤིས་དཔེ་ཡག་པོ་འདུག་ཀལ་གྷི་རི་ལ། ཨ་ནི་ངས་ཀལ་གྷི་རི་ནས་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ། ཨ་ནི་ད་རེས་ང་རང་ཡིན་ན་ཡང་སེམས་པ་སྐྱིད་པོ་འདུག་རེད་བ། ཨ་ནི་ད་རེས་ང་རང་ག་རེ་ག་ལ་ཞུ་དགོས་བསམ་ན། ཨ་ནི་ད་རེས་གོང་ས་མཆོག་བཀའ་དྲིན་རྗེས་དྲན་སྐོར་ལ་ཅིག་ཚིག་གཅིག་གཉིས་ཞུ་ན་བསམ་སོང་། ད་གོང་ས་མཆོག་དགུང་ལོ་90་ཕེབས་འགྲོ་གི་རེད་བ། ང་ཚོ་ཕྱི་ཟླ་7་པའི་ཏ་རིག་6་ལ་ཡ་གོང་ས་མཆོག་འཁྲུངས་སྐར་ལ་དགུང་ལོ་90་ཕེབས་པའི་འཁྲུངས་སྐར་གནང་གི་རེད་བ། དེ་ཡིན་ཙང་མ་ནས་ད་ད་ལོ་ལོ་དེ་ལོ་དཔེ་གལ་ཆེན་པོ། ལོ་དཔེ་བཟང་པོ། ལོ་དཔེ་ཡག་པོ། དེ་ང་ཚོས་ངོས་འཛིན་ཞུ་དགོས་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་ཅིག་གི་ད་ད་ལྟ་མང་ཆེ་ལོ་ནག་ལོ་ནག་རེད་འདུག་ང་ནི་ལོ་ནག་གས་བརྩི་གི་མེད་རེད་བ། ཨ་ནི་ད་ལོ་བཟང་པོ་བརྩི་གི་ཡོད། ལོ་ཡག་པོ་བརྩི་གི་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ང་རང་ཚོ་བཀའ་དྲིན་བསྐྱངས་པ་དེ་ད་ད་རེས་རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་ཨ་ནི་ད་རེས་ཆགས་ཀྱི་ཡོད་རེད་རེད་བ། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་སྐུ་མགྲོན་རིམ་བྱོན་མང་པོ་བྱུང་བ་རེད་རེད་བ། ད་ད་རེས་སྐུ་མགྲོན་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་མགྲོན་རིམ་བྱོན་14་པ་དེ་ཆགས་བསྡད་རེད་བ། དེ་ཡིན་ཙམ་པ་ནས་ད་ད་ལྟ་བར་དུ་ལ་ཡ་སྐུ་མགྲོན་རིམ་བྱོན་ནང་ནས་ད་རྒྱལ་བ་རིན་པོ་ཆེ་ད་རེས་ནང་བཞིན་ཨ་ནི་ཚེ་འདི་ཨ་ནི་དེ་འདྲའི་གི་ཚེ་རིང་པོ་བཞུགས་མཁན་དང་། དེ་ནང་བཞིན་པའི་ཨ་ནི་འཛམ་བུ་གླིང་ནང་ལ་ཡོད་དོ་ཅོག་ལ་ཡ་ནང་པ་སངས་རྒྱས་པའི་ཆོས་བསྟན་པ་ཧ་ལས་པའི་ཨ་ནི་རྒྱ་ཆེན་པོ་གནང་ཐུབ་མཁན་ད་རེས་འཕགས་པ་སྤྱན་རས་གཟིགས་འདི་འདྲ་བོ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ལོ་རྒྱུས་ཆེན་པོ་ནང་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ད་རེས་དཔེ་འདི་མི་ཚེ་འདི་ནང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་ཨ་ནི་མི་ཚེ་ཐོན་མཁན་དེ་ཚོ་ཧ་ལས་པའི་བསོད་ནམས་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བ། ནང་པ་སངས་རྒྱས་པའི་ཆོས་ད་ཅིག་གི་ལས་ཅིག་གི་བོད་གཞུང་གི་ལས་བྱེད་པ་དང་དེ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ཕྱག་ལས་གནང་མཁན་ཚང་མ་ལོ་ཚེ་རབས་དང་ཚེ་རབས་འབྲེལ་བ་ཡོད་གསུང་བ་དེ་ཚོ་གཏམ་བཟང་རེད། དེ་ཚོ་དཔེ་བསོད་ནམས་ཆེན་པོ་རེད་རེད་བ། དེ་ཙམ་ནས་ད་ད་རིང་ང་སྐད་ཆ་དེ་བཤད་ཡས་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་དེ་ལ་ཡ་ཨ་ནི་འཚམས་འདྲི་དང་། ཨ་ནི་ད་ལན་ཨ་ནི་ལོ་དེ་ལ་ཡ་ཨ་ནི་འཁྲུངས་སྐར་འདི་ཧ་ལས་པའི་ཨ་ནི་གྲ་རྒྱས་པོ་ད་བཏང་དགོས་པའི་དུས་ཚོད་དེ་འདྲའི་ཆགས་བསྡད་ཡོད་རེད་རེད་བ། གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་མི་ཡོད་དོ་ཅོག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་འཁྲུངས་སྐར་གཟབ་རྒྱས་གནང་རོགས་གནང་ཟེར་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། དེ་མཉམ་དུ་ལ་ཡ་ད་ད་ལྟ་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་བརྟན་བཞུགས་བཅར་མཁན་དཔེ་མང་པོ་བྱུང་ཡོད་རེད་རེད་བ། དྲང་པོ་བཤད་ན་ད་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ་ཚང་མས་ཀྱི་བརྟན་བཞུགས་བཅར་ཡོད་རེད་རེད་བ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཚང་མས་བརྟན་བཞུགས་བཅར་ཡོད་རེད་རེད་བ། དེ་ནང་བཞིན་པའི་སློབ་གྲྭ་ཁག་གི་མང་ཆེ་ཧ་ལམ་ད་ཚང་མས་ཀྱི་བརྟན་བཞུགས་བཅར་ཡོད་ཀྱི་རེད་རེད་བ། ཨ་ནི་དེ་ནང་བཞིན་པའི་དགོན་པ་ཁག་གི་ད་ཅིག་གི་ཆོས་ལུགས་ཚང་མས་ཀྱི་བརྟན་བཞུགས་བཅར་ཡོད་རེད་རེད་བ། ད་དེ་ནང་བཞིན་ད་ཅིག་གི་ལས་བྱེད་པ་དང་ད་དམག་མི་ཟུར་པ་དང་ཚང་མས་ཀྱི་བརྟན་བཞུགས་བཅར་ཡོད་རེད་ད། ད་ང་ཚོ་ཚང་མས་བརྟན་བཞུགས་ཧ་ལམ་ད་རང་དབང་ལུང་པ་ཡོད་མཁན་ཚང་མས་བརྟན་བཞུགས་བཅར་ཡོད་རེད་བསམ་གྱི་འདུག་རེད་བ། ཆོལ་ཁ་གསུམ་གྱི་མདོ་སྟོད་དབུས་གཙང་ཨ་མདོ་ཆོལ་ཁ་ཚང་མས་ཀྱི་ཡ་བརྟན་བཞུགས་བཅར་ཡོད་རེད་རེད་བ། ཞུ་མི་དགོས་པ་རེད། ད་ང་ཚོ་ག་རེ་བརྟན་བཞུགས་བཅར་ཡ་ལྷག་ཡོད་རེད་ཟེར་ན། ད་ང་རང་ཚོ་རང་དབང་ལུང་པ་བོད་མི་ཡོད་དོ་ཅོག་གི་བརྟན་བཞུགས་ཟེར་ཅིག་ད་ང་རང་ཚོ་བོད་མི་བོད་མི་མང་ཡོངས་རྫོགས་ཀྱི་དེ་བརྟན་བཞུགས་ཤིག་འདི་ད་ད་ལྟ་ལྷག་བསྡད་ཡོད་རེད། ད་འདི་བརྟན་བཞུགས་དེ་ང་ཚོ་ད་ལོ་90་ལོ་ལ་ཡ་ཕུལ་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི། ད་ད་ལོ་ཕུལ་མ་ཐུབ་ན་ལོ་100་ལ་ཕུལ་ཐུབ་ན་ཡག་པོ་རྟེན་འབྲེལ་རེད་བ། དེ་གི་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་རེས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ཟེར་ཏེ་ང་ཚོ་ཁ་ཙམ་མ་ཡིན་པ། བཀའ་དྲིན་ག་འདྲས་ཅིག་བཀའ་དྲིན་ཡོད་པ་དེ་ང་ཚོ་ཏོག་ཙམ་ཧ་གོ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ངས་འདི་ག་ལ་སྐད་ཆ་ཚིག་གཅིག་ཅིག་ང་རང་བསམ་ཚུལ་ཞིག་ཞུས་ན་བསམ་སོང་རེད་བ། འདི་ག་ཡིན་ཟེར་ན་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ཅིག་གཟིགས་ན་རེད་བ། དྲང་པོ་ད་ཨ་ནི་དཔེ་དགུང་ལོ་ཆུང་ཆུང་ནས་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་གི་དེ་ནི་རྟགས་མཚན་འདྲ་མི་འདྲ་མང་པོ་དེ་འདྲས་དེ་གཅིག་གི་ལུང་བསྟན་མང་པོ་བབས་ཡོད་རེད་བ། ཉི་མ་ཨ་ཀ་མ་སའི་ལུང་བསྟན་དེ་ལས་བབས། དེ་ནི་ཨ་མདོ་ཡུལ་ལ་མར་ཕེབས་ནས་ཅིག་བྱེད་དུས་ཙམ་པ་ནས་ཨ་ནི་ཀ་དབུ་སྐུ་འབུམ་ལ་ཡ་དེ་འཁྲུངས་ཡོད་པ་དང་། ད་དེ་འདྲས་བྱས་ནས་ཨ་ནི་ལུང་བསྟན་དེ་ནས་ལ་གཟིགས་ནས་དེ་ནང་བཞིན་པའི་ཨ་ནི་ཁོ་རང་གི་དངོས་གནས་དངོས་གནས་དེ་འདྲས་བྱས་ཡ་ད་གང་ལྟར་དངོས་གནས་བྱུང་ཡོད་པ་དེ་ཚོ་ཚང་མ་ང་ཚོ་མཁྱེན་གསལ་ལྟ་བུ་རེད་རེད་བ། དེ་ནས་རྗེས་ལ་ཨ་ནི་ཁོང་རང་དགུང་ལོ་2་ལ་ཡ་ཨ་ནི་ཁྲི་འདོན་ངོས་འཛིན་གནང་། ལོ་5་ལ་ཁྲི་འདོན་གནང་རེད་བ། ལོ་25་ལ་གསེར་ཁྲི་མངའ་གསོལ་གནང་རེད། ད་གང་ལྟར་ཆོས་སྲིད་གཉིས་དབུ་ཁྲིད་དེ་དགུང་ལོ་15་16་དུ་བར་ཆོས་སྲིད་གཉིས་དབུ་ཁྲིད་འགན་བཞེས་རེད། དེ་ད་དགུང་ལོ་15་16་ལ་ཆོས་སྲིད་གཉིས་དབུ་ཁྲིད་གནང་རེད་བ། འགན་བཞེས་གནང་བ་རེད། འགན་བཞེས་ཏེ་ཨ་ནི་དཔེ་ད་འུ་ཐུག་ཐབས་མེད་པ་བྱས་དེ་འདྲའི་ཅིག་ལ་འགན་བཞེས་དགོས་བྱུང་བ་རེད་རེད་བ། དེ་དུས་གང་ཡིན་ཙམ་པ་ནས་རྒྱ་ནག་གིས་དཔེ་མི་སྲིད་པའི་ད་བཙན་བྱས་དུས་ཚོད་དེ་སླེབས་ཚར་དུས་ཙམ་པ་ནས་ཨ་ནི་གཞུང་དང་མི་མང་བར་ལ་བརྡབ་གསིག་ཆེན་པོ་ཡོད་དེ་དུས་ཙམ་པ་ནས་ད་ཨ་ནི་སྐུ་དྲག་རྣམ་པ་ཚོ་གིས་མ་འཇོན་པའི་ཐོག་ནས་ད་སུ་ལ་གཡུག་དགོས་འདུག་བསམ་ནས་དེ་འདྲའི་དུས་ཚོད་དེ་འདྲའི་ཅིག་ག་སླེབས་འོང་དུས་ཙམ་པ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ལོ་15་16་རྩིས་གནང་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་ན་དངོས་གནས་ས་དང་གནམ་མེད་པ་ད་དེ་འདྲའི་གི་དཀའ་ངལ་ཆེན་པོ་དེ་འདྲའི་ཅིག་ནང་ལ་ཁོང་རང་གིས་ད་དུང་བྱང་ཆུབ་སེམས་སེམས་ལ་ཡ་སྐྱོང་། བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཡ་ཨ་ནི་ཁོ་རང་འགན་བཞེས། འགན་བཞེས་པ་མ་ཟད་ཨ་ནི་ཁོ་རང་གི་ད་གཡས་གཡོན་ཚང་མ་ལ་སུ་ག་འདི་ངས་འདི་ཕྱོགས་སུ་ཡིན། དགྲ་སུ་ཡིན་ཧ་མ་གོ་བའི་དེ་འདྲས་ཀྱི་དུས་ཚོད་དེ་འདྲས་ལས་ངན་པ་དེ་འདྲས་ཅིག་ག་དུས་ཚོད་ག་ཐུག་བསྡད་རེད་བ། དེ་དུས་ག་ཚོད་ན་རྒྱ་མི་གི་ཕོགས་ཟ་མཁན་དེ་འདྲས་ཡོད་བསྡད་ཡོད་རེད། སྐུ་དྲག་ནང་ལོགས་ལ་ཡ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྒྱ་མི་སོ་པ་དེ་འདྲས་འཛུལ་བསྡད་ཡོད་རེད། དེ་ནང་བཞིན་རྒྱ་མི་གི་པྲེ་ཤར་སྤྲད་དགོས་རེད་བ། ཤུགས་ཆེན་པོ་ཅིག་དེ་ཚོ་མ་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ན་དཔེ་ཉེན་ཁ་ཆེན་པོ་དེ་འདྲས་ཅིག་ག་དུས་ཚོད་དེ་འདྲས་ཅིག་ག་ལ་རྒྱལ་བ་རིན་པོ་ཆེ་གི་གསེར་ཁྲི་མངའ་གསོལ་བཞེས་རེད་བ། ད་དེ་དཔེ་ཛ་དྲག་རེད་བ། འདི་རྗེས་ལ་ཡ་ཅིག་གི་ད་གང་ལྟར་ཅིག་གི་གང་ལྟར་བོད་པ་ཚོ་ག་འདྲས་མོ་ག་འདྲས་བྱས་ན་རྒྱལ་བ་རིན་པོ་ཆེ་གིས་དེ་ནས་ཅིག་གི་ད་ཅིག་གི་འགན་འཁྱེར་ནས་དེ་ནས་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་བོད་པ་ཁྲ་ཁྲ་རེ་ཆགས་ཡ་དེ་རྒྱལ་བ་རིན་པོ་ཆེ་གིས་དཀའ་ལས་ཧ་ལས་པའི་སྐྱོན་ཡོད་རེད་བ། དྲང་པོ་བཤད་ན་ད་སྔོན་མ་ང་ཚོ་རྒྱ་གར་མར་ད་བོད་ནས་མར་ཕེབས་ནས་རྒྱ་གར་སླེབས་ཏེ་རྒྱ་གར་ལ་ཡ་ད་གད་སྐོར་ཞིག་མེད་པ། ད་དཀོན་མཆོག་ཁ་ལག་པ་ཕོར་མ་ཞིག་འཁྱེར་རྒྱུ་མེད་པ་འདྲ་བོ་དེ་འདྲའི་དུས་ཚོད་ག་ལ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་ལ་བརྟེན་ནས་ནི་རྒྱ་གར་གཞུང་འཛམ་བུ་གླིང་ཡོད་དོ་ཅོག་གིས་ནི་རྒྱབ་སྐྱོར་རོགས་པ་དེ་འདྲས་བྱས་ནས་ནི། བོད་པ་ཚོ་བཙན་བྱོལ་བསྡད་ས་ཁྲ་རེ་རེ་དེ་འདྲས་དང་དེ་འདྲ་ཅིག་གི་ཟ་ཆོག་ཆོག་འཐུང་ཆོག་ཆོག་དེ་འདྲའི་བཀའ་དྲིན་དེ་འདྲས་བསྐྱངས་ཡར་གནང་རེད་བ། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན་པ། འདི་ནང་བཞིན་པའི་ད་རྗེས་ལ་ཡ་ཕྱིས་སུ་དེ་ང་རང་ཚོ་འདྲ་བོ་ཡིན་ན་སོ་སོ་འདྲ་བྱས་ན་ཅིག་གི་ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་དེ་འདྲས་བྱས་ནས་ང་རང་ཚོ་བོད་པ་ཧ་ལས་མང་པོ་ལ་ཡ་ད་གང་ལྟར་ཅིག་གི་ཕ་མེས་ཀྱི་མགོ་མ་ཐོན་དུས་དེ་འདྲས་ཅིག་ལ་དེ་ནས་སྤུ་གུ་ཚང་མ་ལ་བོད་རྡ་རམ་ས་ལ་བོད་གཞུང་སློབ་གྲྭ་དེ་འདྲས་བླུག་ཡ་ད་དེ་སྤུ་གུ་ཚོ་ལ་ཡ་འཚར་ལོངས་དེ་འདྲས་ཀྱི་བཀའ་དྲིན་བསྐྱངས་པ་དེ་ཚོ་ང་དྲང་པོ་བཤད་ཧ་ལས་པའི་བཀའ་དྲིན་བསྐྱངས་པ་ང་རང་ག་དུས་ནས་ནམ་ཡང་མ་བརྗེད་པ་ཞིག་སུ་སྨོན་ལམ་རྒྱག་གི་ཡོད་རེད་བ། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། སོ་སོ་འཇོན་ཡོད་ན་རུང་འཇོན་མེད་ན་རུང་གང་ལྟར་ཆུང་ཆུང་སྐབས་དུ་སོ་སོ་གི་ག་ཅིག་ལ་འགྲོ་ས་མེད་པའི་དཀའ་ངལ་དེ་འདྲའི་སྐབས་དུ་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྟེན་ནས་སློབ་གྲྭ་དེ་འདྲའི་ཞིག་ནང་ལ་ཡ་ཚུད་པ་དེ་ཟ་ཆོག་ཆོག་འཐུང་ཆོག་དེ་འདྲའི་གནང་རྒྱུ་དེ་བཀའ་དྲིན་ནམ་ཡང་མ་བརྗེད་པ་ཤོག་ད་དེ་ང་རང་ནམ་ཡང་མ་བརྗེད་པ་ཤོག་སྨོན་ལམ་རྒྱག་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ང་རང་ཚོ་ཚང་མ་ལ་བོད་མི་ཡོད་དོ་ཅོག་ལ་ཡ། ཨ་ནི་ད་ལྟ་བར་དུ་ང་ཚོ་བོད་པ་ཁྲ་རེ་རེ་ཡོད་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ནས་རེད། འཇིག་རྟེན་ག་པར་ཕེབས་སོང་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་ཕེབས་ཡོང་དུས་མི་འཛམ་བུ་གླིང་ཚང་མ་གིས་སྐད་ཆ་དྲི་ས་དང་དེ་ནས་ཅིག་གི་རོགས་པ་བྱེད་ཡ་དང་དེ་འདྲས་ཀྱི་དགོངས་པ་ཡོད་མཁན་དེ་འདྲས། དེ་ནས་རྒྱལ་བ་རིན་པོ་ཆེ་མེད་སོང་ན་དེ་ནས་ག་རེ་ཆགས་ས་རེད། ད་ང་རང་ཚོ་ཚང་མ་མཁྱེན་གསལ་ལྟ་བུ་རེད། ཞུ་མི་དགོས་པ་རེད་བ། དེ་ཡིན་ཙང་མ་ད་ད་ལན་ང་ཚོ་དགུང་ལོ་90་གི་ཨ་ནི་གོ་སྟོན་དེ་ལ་ཡང་ང་རང་ཚོ་བོད་མི་ཡོད་དོ་ཅོག་གི་ད་ད་རེས་ཅིག་གི་ག་རེ་ཟེར་ད་མཛད་སྒོ་ཧ་ལས་གྲ་རྒྱས་པོ་དེ་འདྲས་བཏང་ཡ་གི་དུས་ཚོད་ཅིག་སླེབས་འདུག་བསམ་གི་འདུག་རེད་བ། དེ་འདྲས་བཏང་སོང་ན་ཡག་པོ་རེད། ད་དེ་སྤྱི་འཐུས་ཚོགས་པའི་ཚང་མས་འགན་འཁྱེར་ནས་ད་རེས་དེ་ལ་ཡང་ཨ་ནི་འཁྲུངས་སྐར་དེ་ཧ་ལས་པའི་གྲ་རྒྱས་པོ་བཏང་དགོས་རེད། དེ་འདྲས་ཞུ་འདོད་བྱུང་སོང་། འབོད་སྐུལ་རང་ཡིན་རེད་བ། ཨ་ནི་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ཅིག་གཟིགས་ན་རེད་བ། ཆུང་ཆུང་ནས་ཡར་ཅིག་གཟིགས་སོང་ན་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལ་ཡ་སོ་སོ་ནང་གི་སྒེར་དོན་ཉི་མ་གཅིག་བེད་སྤྱོད་མ་བཏང་བའི་ཐོག་ནས་ཨ་ནི་དགུང་ལོ་90་བར་དུ་ལ་ཡ་ཉི་མ་གཅིག་འཕྲོ་བརླག་མ་བཏང་བའི་ཐོག་ནས་འཇིག་རྟེན་འཛམ་བུ་གླིང་འདི་ནང་ལ་ཡ་ནང་པ་སངས་རྒྱས་པའི་བསྟན་པ་ཧ་ལས་པའི་དར་རྒྱས་ཆེན་པོ་བྱུང་བ་དང་། དེ་ནས་བོད་འདི་གི་ང་རང་ཚོ་འཛམ་བུ་གླིང་ཡོངས་ལ་ཡ་ད་ཅིག་གི་ནང་པ་མ་ཡིན་གྱི་མི་དེ་ཚོ་བས་ནི་ནང་པ་སངས་རྒྱས་པའི་ཆོས་ལ་ཡ་ད་དཔེ་མི་སྲིད་པའི་ཨ་ནི་ཆོས་དེ་རྩ་ཆེན་པོ་ཡིན་པ་དང་། ཆོས་དེ་ལ་ཡ་དོན་དག་དེ་ངོ་འཕྲོད་པ་དང་། དེ་ནས་ཅིག་གི་སངས་རྒྱས་ཀྱི་བསྟན་པ་དེ་འདྲའི་གི་རླབས་ཆེན་མཛད་པ་འཕགས་པ་སྤྱན་རས་གཟིགས་ད་རེས་དེ་འདྲ་བོ་ཅིག་གི་དེ་ནི་དེ་འདྲའི་ཅིག་སྒྲུབ་མཁན་སུ་གཅིག་བྱུང་མྱོང་ཡོད་མ་རེད། ད་ད་རེས་འཛམ་བུ་གླིང་ནང་ཡོད་དོ་ཅོག་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ད་ཆོས་གནང་བ་རེད། དེ་ནང་བཞིན་པའི་རྗེས་འཇུག་པ་ད་འཕགས་པ་སྤྱན་རས་གཟིགས་དེ་འདྲ་བོ་རྗེས་འཇུག་པ་སུ་གཅིག་བྱུང་མྱོང་ཡོད་མ་རེད་ཟེར། ད་དེ་ཞུ་ན་ཞུ་ཆོག་གི་རེད་བསམ་གི་འདུག་ར། འཕགས་པ་སྤྱན་རས་གཟིགས་ཀྱིས་ད་ང་དྲང་པོ་བཤད་ད། ད་ལྟ་ད་དེང་སང་ངེད་ཀྱི་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་ཆོས་ཞུ་མཁན་རྟག་པར་ཞུས་དུས་ཙམ་པ་ནས་སྔོན་མ་དགུང་ལོ་50་60་དུ་བ་གསུང་ཆོས་གནང་རྒྱུ་དེ་ཚོ་དཔེ་ཧ་ལས་པའི་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་འདྲའི་རྩ་ཆེན་པོ་དེ་འདྲ་མང་པོ་གནང་འདུག་བ། འདི་ནང་བཞིན་པའི་ཁོང་རང་གི་དགུང་ལོ་གང་ལྟར་དགུང་ལོ་ཆུང་ཆུང་ནས་ཅིག་གང་ལྟར་འཇིག་རྟེན་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་དོན་དུ་མ་གཏོགས་ཅིག་གི་སོ་སོ་གི་ཉི་མ་གཅིག་བསམ་བློ་དེ་འདྲ་མ་གཏོང་ཡ། ད་ག་ཚོད་སྔོན་མ་ང་ཚོ་མཇལ་བྱུང་སོང་། རྒྱལ་བ་རིན་པོ་ཆེ་དགུང་ལོ་ད་དེ་གཅིག་གི་ད་ལྟ་ཁོ་རང་ཇོ་ལགས་རྒན་པ་ནས་ཁོ་རང་གཉིས་མཇལ་འཕྲད་གནང་དུས་སྐབས་དུ་ག་འདྲ་དགུང་ལོ་བགྲེས་པོ་དེ་འདྲས་ཅིག་ཕར་ཚུར་མཇལ་འཕྲད་གནང་སོང་། སེམས་པ་སྐྱོ་བའི་རོགས་དེ་འདྲས་ང་ཚོ་མཇལ་ཞེ་དྲག་མཇལ་མཐོང་མ་མྱོང་ངས། ཕ་གཅིག་མ་གཅིག་སྤུན་ཀྱག་ཕར་ཚུར་དེ་འདྲས་མཇལ་རེས་དེ་འདྲས་ཞེ་དྲག་མཐོང་མ་མྱོང་། རྒྱལ་བ་རིན་པོ་ཆེ་དུས་ཚོད་ཚང་མ་ང་རང་ཚོ་ཚོ་གནང་འདུག་ང་ཚོ་མི་མང་ལ་གནང་འདུག་བ། དེ་ཧ་ལས་པའི་བཀའ་དྲིན་རེད་བ། ཁོ་རང་གི་དེ་འདྲས་ཀྱི་གཅིག་གི་ད་ག་ད་མི་ཚེ་གང་ཟག་ཨ་ནི་རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་མི་ས་ཡ་དྲུག་གི་དོན་དག་བློས་བཏང་བྱས་པ་དེ་ང་ཚོ་གསལ་བོ་རེད། གཅིག་གི་ད་ད་ལྟ་བར་དུ་གང་ལྟར་བརྙན་ཐུང་དང་ག་བ་གཟིགས་ཀྱི་ཡིན་ན་རྒྱལ་བ་རིན་པོ་ཆེ་གི་སེམས་ཅན་ཐམས་ཅད་རང་གི་དོན་དུ་མ་གཏོགས་སོ་སོ་གི་སྒེར་དོན་ཉི་མ་གཅིག་དེ་འདྲས་བྱས་མི་འདུག་བ། དེ་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། ཨ་ནི་བཀའ་དྲིན་བསྐྱངས་པ་དེ་ང་ཚོ་བཀའ་དྲིན་སོ་སོ་བཀའ་དྲིན་དྲིན་བཀའ་དྲིན་ཡིན་གཅིག་མིན་གཅིག་བཀའ་དྲིན་བསམ་ཤེས་བྱེད་ཐུབ་པ་བྱེད་དགོས་རེད་རོ། རྒྱལ་བ་རིན་པོ་ཆེ་ད་ཨ་ཙི་དེ་འདྲས་ད་དགུང་ལོ་དཔེ་རོ་རྩ་ཆེན་པོ་རེད་བ། ད་དུང་ཡིན་ནའི་ཁོང་རང་དགུང་ལོ་100་དང་སྒང་ལ་ཡ་ཞུ་ཡས་ཀྱི་དགོངས་པ་བཞེས་ཏེ་ཚང་མ་ང་རང་ཚོ་ས་ཡ་དྲུག་གི་བོད་མི་ཡོད་དོ་ཅོག་གི་དོན་དུ་ཞུ་གི་ཡོད་རེད་མ་གཏོགས་ཅིག་གི་གཞན་ཁོ་རེ་ད། རྒྱལ་བ་འཕགས་པ་སྤྱན་རས་གཟིགས་སངས་རྒྱས་ཐར་པ་ཐོབ་ཚར་རྒྱུ་ཅིག་ད་གསལ་བོ་རེད། ཞུ་མི་དགོས་པ་རེད་རེད་བ། དེ་ཡིན་དུས་ད་ད་ནས་བཟུང་ནས་ངས་རྒྱལ་བ་རིན་པོ་ཆེ་ལ་ཡ་རྒྱལ་བ་རིན་པོ་ཆེ་མཚན་འབོད་ཡས་མེད། ངས་ག་རེ་འབོད་ཡས་ཡིན་ཟེར་ན་འཕགས་པ་སྤྱན་རས་གཟིགས་ད་དགུང་ལོ་90་རྗེས་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་དུས་དེ་ནི་འཕགས་པ་སྤྱན་རས་གཟིགས་དངོས་སུ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་འདི་ན་ཕེབས་ཡོད་བ། འཕགས་པ་སྤྱན་རས་གཟིགས་དངོས་སུ་ད་ང་ཚོ་འཇིག་རྟེན་འདིར་མཇལ་རྒྱུ་ཡོད་པ་དེ་ང་རང་ཚོ་བསོད་ནམས་ཆེན་པོ་རེད། དེ་འདྲ་ད་དངོས་གནས་འཕགས་པ་སྤྱན་རས་གཟིགས་འགྲུབ་ཚར་རེད། འཕགས་པ་སྤྱན་རས་གཟིགས་ཆགས་ཚར་རེད། སངས་རྒྱས་ཀྱི་ས་ལ་ཕེབས་ཚར་རེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རྟོགས་ཚར་རེད། བྱང་ཆུབ་སེམས་རྒྱུད་ལ་ཕེབས་ཚར་རེད། དེ་བཤད་མི་དགོས་པ་རེད། ཞུ་མི་དགོས་པ་རེད། རེད་བ། ང་རང་ཚོ་མི་བསོད་བདེ་བསོད་ནམས་མེད་དུས་ཙམ་པ་ནས་ནི་ཡིད་ཆེས་བྱེད་ཀྱི་མ་རེད་ཟེར། རྒྱལ་བ་རིན་པོ་ཆེ་དེ་འདྲའི་གསུང་གི་ཡོད་མ་རེད། མ་གཞི་སངས་རྒྱས་ཐར་པ་ཐོབ་ཚར་རྒྱུ་བཤད་མི་དགོས་པ་རེད། ད་ཁོ་རང་གིས་ང་ཚོ་གི་བཤད་ག་ཟེར་ན་འདི་རྒྱུ་མཚན་ག་རེ་ཟེར་ན་མཛད་རྣམ་གཟིགས་དང་རེད་བ། དྲང་པོ་བཤད་ན། ཉི་མ་གཅིག་ཆུ་ཚོད་གཅིག་འཕྲོ་བརླག་མ་བཏང་བ་ཐོག་ནས་སེམས་ཅན་གྱི་དོན་དུ་བྱ་བ་སྒྲུབ་མཁན་དེ་འདྲས་ཅིག་ཡིན་ན་ད་ཧ་ལས་པ་རེད། ང་ཚོ་ད་ཉི་མ་གཅིག་ཨ་ནི་བྱང་ཆུབ་སེམས་ཀྱི་རྒྱུ་ལ་བསམ་བློ་བཏང་སྟེ་དཔེ་མེད་རོ། ཉི་མ་གཅིག་བྱེད་ཐུབ་མེད་བ། ཁོ་རང་གིས་ཉི་མ་གཅིག་ཉོན་མོངས་བཅོམ་ཐུབ་པའི་གི་དེ་འདྲས་ཀྱི་འབད་བརྩོན་གནང་དགོས་རེད། ང་ཚོ་ཉི་མ་གཅིག་དགེ་བའི་སྒྲུབ་པའི་གི་དེ་འདྲས་ཀྱི་དེ་གཅིག་གི་ཉམས་ལེན་བྱས་ཏེ་བྱེད་ཐུབ་མཁན་ཡོད་མ་རེད། ད་ཁག་པོ་རེད་བ། འདི་ཙམ་པ་ནས་ང་རང་ཚོ་ཚང་མ་ལ་དགོངས་པ་ཡག་པོ་བཞེས་དགོས་རེད་རོ། ཨ་ནི་ད་རང་ང་རང་ཚོ་འཕགས་པ་སྤྱན་རས་གཟིགས་དེ་འདྲའི་རྩ་ཆེན་པོ་དེ་ད་དུང་ཁ་ཤས་ཀྱིས་ཟུར་ཟ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་ལས་རྒྱུ་འབྲས་མེད་དམྱལ་བ་རེད། ཨོ་མ་སྒྲོལ་མ་ད་བྱེད་ཀྱི་ཡོད་མ་རེད། ད་མི་ཉི་མ་སངས་རྒྱས་བཞུགས་བཞུགས་པའི་སྐོར་དུ་འདྲེ་ཡོད་རེད། ད་ད་ལྟ་འཕགས་པ་སྤྱན་རས་གཟིགས་བཞུགས་པའི་སྐོར་དུ་འདྲེ་ཡོང་གི་འདུག་བ། ཁོ་ད་འཇིག་རྟེན་གྱི་འགྲོ་སྟངས་རེད་བ། བྱེད་ཀྱི་ཡོད་མ་རེད། ད་ལྷ་ཡོད་སར་འདྲེ་ཡོད་ཟེར་དེ་འདྲ་རེད་བ། འདྲེ་ཡོད་པ་ད་ནི་ང་ཚོ་ཆོས་བྱེད་དགོས་རེད་བ། ད་ཅིག་ཉོན་མོངས་ཟེར་ཡ་དེ་ཡོད་པ་ད་ནི་ང་ཚོ་ཆོས་བྱེད་ནི་ཉོན་མོངས་བཅོམ་ཡས་དགེ་བ་སྒྲུབ་ཡས་ཀྱི་བསམ་བློ་བཏང་དགོས་རེད་བ། དེ་ཡིན་ཙམ་པ་ནས་དེ་འདྲ་རེད་བ་ཆགས་དགོས་རེད་བ། དེ་ཡིན་ཙམ་པ་ནས་ད་ང་རང་ཚོ་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་འཕགས་པ་སྤྱན་རས་གཟིགས་དཔེ་བཀའ་དྲིན་ཆེན་པོ་ཡིན་པ། སེམས་པ་ལ་ཉི་མ་གཅིག་ཨ་ནི་མ་བརྗེད་པའི་ཐོག་ནས་ཅིག་དྲན་ཐུབ་པས་དེ་འདྲས་ཅིག་སོ་སོས་ག་དུས་ནས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ད་རེས་སེམས་པ་དེ་སྐྱིད་པོ་རེ་ཞིག་འདུག་ཨོཾ་མ་ཎི་པདྨེ་གཟའ་སྤེན་པ་རེད་རེད་བ། ཨ་ནི་ང་རང་ཚོ་ད་ཅིག་གི་ད་དགུང་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་60་ཕེབས་འགྲོ་གི་རེད། ད་འདི་སེམས་རྩ་ཡག་རེད། ཁོ་རེ་ཨ་ནི་དེ་སྐུ་གཟུགས་ཐང་པོ་ཐོག་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ཤོག་སྨོན་ལམ་དེ་རྒྱག་འདོད་བྱུང་སོང་། ང་རང་ཚོ་བོད་མི་ཡོད་དོ་ཅོག་པོ་གིས་ཨ་ནི་ཚང་མ་ལོག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཐུབ་པའི་སྨོན་ལམ་ད་ཅིག་གསོལ་བ་འདེབས་རོགས་གནང་ཞུ་ཡས་ཡིན། བོད་པ་ཚང་མ་ལ་ཡ་རྒྱལ་བ་རིན་པོ་ཆེ་ཡོད་ན་ང་ཚོ་ཉི་མ་ཡོད་རེད་ད། རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་ནག་ཁུང་ཆགས་ཀྱི་རེད་ད། དེ་ཅིག་ཧ་གོ་བ་བྱས་ན་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་ལྟ་དེ་འདྲ་རེ་ཞུ་འདོད་བྱུང་སོང་། ཡང་སྐད་ཆ་དེ་ད་ག་དུས་ནས་གཏམ་བཟང་དེ་གཏམ་བཟང་ལ་བཞག་རེད་བ། དགེ་བའི་ལས་དེ་དགེ་བའི་ལས་ལ་བཞག་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ། གང་མགྱོགས་མྱུར་དུ་མཇལ་ཁ་ཐོབ་པ་ཤོག་ཁོ་རང་གིས་ཨ་ནི་བོད་རྩེ་པོ་ཏ་ལ་གཟིམ་ཆུང་ནང་ལ་ཡང་མཇལ་ཁ་ཐོབ་པ་ཤོག་དེ་ནང་བཞིན་པའི་རྩེ་པོ་ཏ་ལ་དུས་འཁོར་གྱི་ཐང་ཀ་མདུན་ལ་ཡང་ནི་འཕགས་པ་སྤྱན་རས་གཟིགས་ཀྱི་དུས་འཁོར་དབང་ཆེན་ཚར་35་པ་དེ་ནི་ང་ཚོ་བོད་མི་ཡོད་དོ་ཅོག་ལ་ཡང་ནི་དེ་འདྲའི་ཅིག་ད་རྩེ་པོ་ཏ་ལ་མདུན་ལ་ང་ཚོ་ཅིག་བཅར་རྒྱུ་བྱུང་བ་ཤོག་སྨོན་ལམ་ཅིག་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོར་གཟའ་སྤེན་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།